ནོར་བཟང་པོ། ཡིན་ཚད་ཤེས་ཀྱི་ར། ཤེས་ཀྱི་ར་ནི་རེད་ད། ཨ་ནི། དེ་ནི་ཕར་འགྲོ་ན་འགྲིག་གི་རེད། ཏིས་ཕར་འགྲོ་ན། ཡ། འགྲིག་གི་རེད་ལབ་ནས་སྐྲག་བསྡད་ན་ག་འདྲ་འགྲོ་རེད། འགྲིག་གི་རེད་ལབ་ནས་འདི་ནས་སྐྲག་བསྡད་འདུག་ཨ་ནི་ཨ་ནི། འདི་ནས་རིག་གི་ར་འདི་ནས་འདུག་ན། ད་འདི་ནས་འགྲོ་ནི་ཡང་ང་བི་ག་ཐུག་ས་རེད་ཡང་བུ་མོ། ཚེ་མི་རེད་ལ། འདི་ནས་ཕར་ཤོག་འགྲོ། ཁྱོད་གྲོང་པ་དེ་མིང་ག་རེ། ན་མ་ཤོང་། ལ། ན་མ་ཤོང་། ཡ་གཅིག་གི་བསམ་ཚུལ་ཟེར་གཅིག་གི་ན་མ་ཤོང་ཟེར་ག་རེ། ཨ་ལེ། ད་འདི་ལ། ན་མ་ཤོང་། ན་མ་ཤོང་། གྲྭ་བཟང་གཉིས། འོ་ལགས་སོ་རྒན། ད་ག་པར་ཕེབས་རེད། ད་དངོས་གནས་ཁོ་ཟམ་པ་རྫིག་པོ་ཞེ་པོ་ཅིག་ཕེབས། ད་གཟབ་གཟབ་གནང་མི་འདུག་དེ་ནས་མར་ཟ་ཡོང་། གངས་རི་དེ་ནས་མར་མཐོང་གི་འདུག་ད་ཆུ་སྐད་སྙན་པོ་འདུག་ཨོ་ཟམ་པ་ཟམ་པ་ཡོད་རེད། ད་འདི་ཞིག་རེད། སྔོན་མ་དང་པོ་ཆགས་དུས་ག་ལ་དེ་གངས་སྒང་ལ་ཆགས་འདུག་དང་པོ། དང་པོ་དེ་སྔོན་མ་ཡི་གེ་རི་རྩེ་དེ། དང་པོ་ཡིན་པ་འདུག་ས་ཆ་ཟེར་གི་དེ་དེ་འདྲ་དེ་འདྲ་བཞག་རེད་རེད་ད། དུ་དུ་དུ། དུས་ཚོད་མང་པོ་འགྲོ་ན། དེ་སྔོན་མ་དང་དེ་འདྲ་ཡོད་རྒྱུ་མ་རེད། ཐང་ཀ་འདྲ་བོ་ཡོད་རྒྱུ་རེད་ཡ། ཡང་དེ་འདྲ་ཁང་པ་རྒྱབ་འདུག་ཡང་མང་པོ་མང་བཞག་ད་ལྟ་ད་ཁང་པ་ཆགས་ཡས་དེ་ཚོ་ཁོ་རང་མི་འདུག་མཆོད་རྟེན་དེ་ཚོ་རྦད་དེ་གནའ་སྔ་མོ་རང་ཡིན་མི་འདུག་ས་ཡིན་འགྲོ་ལ། ད་ང་ཚོ་འགྲོ་སའི་དགོན་པ་དེ་སྦུག་ལ་ཡར་ཡོད་ལ། འོ་དེ་དེ་མ་ལ་དགོན་པ་ཡོད་ཨ། དམར་མོ་ཞིག་ཡིན། དམར་མོ་འདི་འོ་དེ་རེད། དགོན་པ་དེ་ཤ་ནང་དེ་ནང་ལོགས་ནས་དགོན་པ་རྩ་ཆེ་བ་དེ་རེད། ཨ་ལེ། དེ་ལ་ད་དགོན་པ་ཞེ་དྲག་ཅིག་ཡོད་མ་རེད། ཨོ་ད་ད་ལྟ་འདི། གློ་སྨོན་ཐང་བཞག་ནས་འདི་ནས་ཆུ་ཆ་ག་སེ་སླེབས་སོང་། ད་ཡུལ་གྱི་སྦུག་དེ་ལྷ་ཁང་དང་ད་ག་རེ་ཟེར། ལ། ཁ་ཤར་དགོན་པ་ད་གནས་རྙིང་པ་དགོན་པ་རྙིང་པ་རྩ་ཆེ་ཤོས་ས་འདི་མཇལ་ཁ་སླེབས་ཡོད་དོ། ཨ་ནི། ད་འདི་གཡས་གཡོན་ལ་བྲག་ཕུག་མང་པོ་ཡོད་རེད་ས། ནང་ད་མེད་ཨོ། ཨོ་ད་སྒེར་རྒྱག་ཤེས་མ་སོང་། སྐྱེར་མ་སྐྱེར་མ། སྐྱེར་མ་རྒྱག་བོད་ཡིག་དེ་བོད་ཡིག་དེ་སྟོན་བོད་ཡིག་དེ། བསྟན་ད་ལ། བོད་ཡིག་དེ། བོད་ཡིག་དེ་ལྟ་ཡ། འདི་སྟོང་པ་རེད་མི་རོ་འདི། ཨེ་ཡ་གསུངས་ད། ཁྱེད་རང་མིང་ག་རེ་ཟེར་རེད། དམར་ཆེན་ཟེར་རེད། དམར་ཆེན། མིག་དམར་ཚེ་རིང་། མིག་དམར་ཚེ་རིང་། ཨོ་ཡ། དེ་རིང་ང་ཚོ། ལྡེ་མིག་ག་པར་ཡོད་ལྡེ་མིག་ལྡེ་མིག་ལྷ་ཁང་སྒོ་ཕྱེ་ར་ད་ད། ལྷ་ཁང་སྒོ་ཕྱེ་ར། ཨོ་ཡ་ཕེབས་ཤོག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 ་ལྷ་ཁང་སྒོ་ཕྱེ་ཉིན་ཕྱེ་ཤོག་ད་དང་པོ་ད་ལྟ་ཁོ་ཚོ་ག་ཚོད་ལ་ག་རེ་ལབ་ཡོད་ན་ཧ་གོ་མ་སོང་ར། གློ་མཚོ་ཤར་གྱི་ཕུག་ཟེར་ས་དེ། ད་འདི་ན་ར་ཚོ། དང་པོ་སྔོན་མ་དེ་ཁོ་ཚོ་ལབ་དུས་ང་ཚོ་སྔོན་མ་སྔོན་མ་སླེབས་དུས་གང་ལ་ལབ་དུས་གང་ལབ་འདུག་ལབ་ཟེར་ན། འདི་ལ་རྒྱ་མི་ཚོ་ཁོ་ཚོ་ཀ་ལབ་ནས་བཟོ་རེད་དེ། དེ་ལ་ཁོ་རང་ཀ་ལབ་ཀྱི་ཕུལ་ཕུལ་རྩེ་ས་གྷི་རན་པན་དེ་ལ་རང་ཟེར་ཡ་དོ། ད་ཁྱེད་རང་གནས་བཤད་བརྒྱབ་ན་ཡག་པོ་འདུག་ཨ་སྤུ་གུ་དེ། ཁོ་རང་མིང་ག་རེ་ཟེར་རྗེས། ཨ་ནི་ཕྲེང་སྐོར་108། 108་ཡོད་རེད་ལ། དེ་སྔོན་མ་འདི་ནི་ཡར་ལ། རྡོ་གི་བརྩིགས་ནས། རྡོ་གི་འདི་འདྲ་བཟོས་ནས་འཛེག་རུ་རེད། དཔེ་ཞེད་སྣང་ཚ་བོ་ཡོད་རེད། ད་ལྟ་ཁོ་ཚོ་དེ་ཡག་པོ་བཟོ། ཨ་ནི་དེ་ཡར་ལ་བསྡད་དེ་གདུང་མ་གི་དེ་འདྲ་བཟོ་རོགས། ས་ཆ་ལྗོངས་སྐྱེད། Welcome to Shizilong. ཞི་ལ་ཞུ་དུ་ད། དེ་འདྲ་ལ། ཨོ་ད་དེ་ཕུག་པ་ཅིག་སླེབས་སོང་། ནང་ལོགས་ལ་ཕུག་པ་ཅིག་ད་108་ཡོད་རེད་ཟེར་གི་འདུག་ད་རྒན་དཔེ་ཞིག་དེ་དེ་དེ། གཟིགས་དང་། དེ་ནས་ཡང་ནང་ལོགས་ཁོ་ལ་རྡོ་རྒྱག་ཅིག་རེད་འདུག་དེ་ཁྱོད་དཔེ་ཞིག་ང་ཤོར་ཡོང་ད་དེ་ནས་ཡང་དེ། ཨོ་ད་ཁྱེད་ཚོ་ཟ་རེད་ཡ། ཁྱེད་ཚོ་ཤུགས་རྒྱབ། ལོས་ལོས་རྒྱག་མི་འདུག་ད་དེ་ནས་ཕུག་པ་པར་ཞིག་ཡོད་ད། མ་དེ་བི་ཌིའོ་ནང་ས་ད་ལ། ཧེ་ཀེ། ཧ་ལེ། ཨ་མི་འདི་ལ་མེ་དེ་འདྲ་བཏང་ཡོད་ཟེར་ད། མེ་བཏང་བཏང་དེ་ལ་དེ་རེད་ད། དང་པོ་མི་མང་པོ། རེད་དོ། མེ་བཏང་ཡོད་ཤུགས་འདུག་ད་ཁོ་ཚོ་གི་དང་པོ་དང་པོ་གི་ཅ་ལག་དེ་རེ་ཁྱེར་སླེབས་འདུག་བཞག་འདུག་སྔོན་མ་དེ་རེ་ཡོད་མ་རེད། ད་དེ་ཚོ་ཁོ་ཚོ་ནང་ནས་ཁྱེར་ནས་སླེབས་ནས་ད་དེ་ལ་བསྒྲིགས་ནས་བཞག་རེད། དང་པོ་དང་པོ་གི་ཅ་ལག་ག་རེ་ག་རེ་ཡོད་ན། རྫ་མ། ད་ནམ་རྒྱུན་དེ་ནང་ལ་ཆང་དེ་དེ་ནང་བཏགས་ཀྱི་རེད། རྫ་མ་ཆག་དེ་འདུག་ད་ང་ཚོ་སྐོམ་པ་དང་པོ་སྐོམ་པ་དེ་འདྲ་བེད་སྤྱོད་བཏང་གི་འདུག་སྐོམ་པ་དེ་བྱས། སློབ་མ་དང་། སློབ་མ་དང་སྐོམ་པ། ཆང་བླུགས་ས། ཨ་ནི་དེ་ནང་ལ་ཆང་བླུགས་ས། ཆང་བླུགས་ས་བྱས། ཨ་ནི་དེ། ད་ང་ཚོ་མར། སྔོན་མ་ནི་མར་བཅུག་ས་དེ་རེད། འདི་ནང་ལ། འདི་ནང་ལ་མར་བཏགས་ཀྱི་རེད། ཇ་ཕུད། ཇ་བླུགས་ས་དེ་རེད། ཇ། འདི་ཚོ། ཨ་ནི་ཧང་གོ་དེ་ཚོ་དེ་རེད་ད། ད་དང་པོ་གི་ཟོན་པ། ང་ཚོ་ཟོན་པ་ལ་དེ་ར། ཧང་གོ་ཟོན་པ། ཨ་ནི་ཆང་བླུགས་ས། ཀི་རེ་ལ་རེད་ད་དེ་ལ། ཀྱོག་ཞྭ་མོ་ཚེ་རིང་སྐྱིད་དགའ། ཞྭ་མོ་ཚེ་རིང་སྐྱིད་དགའ་དེ་ལ། ཞྭ་མོ་ཚེ་རིང་སྐྱིད་དགའ། ཚེ་རིང་ཐོ་བ་ཚང་མ་ནག་པོ། མེ་བཏང་ཡིན་ས། ཨོ་ད་དེ། གནའ་སྔ་མོའི་ཅ་ལག་ཏོག་ཙམ་ལྷག་མ་ཡོད་པ་ཚང་མ་དེ་ན་འདུག་ཨ། ད་ང་ཚོ་དེ་ནས་ཆེ་ར། ད་དེ་དེ་གིན་དེ་སྒོ་དེ་རེད་ད་དེ། ད་དེ་ནས་འཛུལ་འགྲོ་ས་འོ་ཟེར་ཨ་ནི་ནང་ལོགས་ཐུང་མ་ར། ང་ཚོ་འཕྲོད་མེད་ན། ད་དེ་ནས་ད་བྲག་ཕུག་ནང་ལ་བང་བྱས་འཛུལ་འགྲོ་ས། ད་རྒན་མང་འདྲ་ང་ཚོ་ཞུ་མ་མེད་ན་ག་འདྲ་ཟེར་བ་དང་པོ། ཡོད་བ་ལས་ཀ་བྱས་ང་ལས་ད་སྐྱོན་མི་དང་མི་ར་ར། རྒན་ཡོད་བ་ལས་ཀ་བྱས་ན། འདི་ཤོག་རེད་སྒྲོལ་མ་རེད། ག་ལ། འདི་ཤོག་རེད་སྒྲོལ། དེ་ལ་སྒྲོལ་མེ་ད་རེད། འོ་འདི་ཤོག་ཕུག་ཤོག་རེད། ཕུག་པ་དོ་རེད་ཟེར། དེ་ནས་ཧ་ལ་ཧ་ལ་འགྲོ་ས་ད་ལི། ཧ་ལ་ཧ་ལ་འགྲོ་ས་རེད་ད། འདི་ལ་འགྲོ་རེད་ད། འདི་ནས་ཧ་ལ་འགྲོ་ས་རེད་ད། འོ་དོ་ཆུ། འོ་ད་ཤོག་ཕ་ཤོག་འགྲོ་ས་ད་ཡང་འདྲ་བོ། དེ་ནས་ཕ་དེ། ཆེ་ཤོས་འདི་རེད། ཕུག་རོན་ཆེ་ཤོས་དེ་རེད་ས། བྲག་ཕུག་ཆེ་ཤོས་དེ་རེད། ཨ་ཧ། འདི་ག་རེ་ཆུ་ཐིགས་པ་འགྲོ་རྒྱུ། དེ་ཚོ་གང་དུ་བ་རེད། དུ་བ་མེ་བཏང་ནས་ད། དུ་བ་འགྲོ་ས་ཡོད་མ་རེད། མེ་བཏང་ནས་དུ་བ་རེད་ས། དེ་པ་དེ་འདྲ་ཆགས་ཏེ། དེ། དེ་སྲིད་ད་དེ། ཅ་ལག་བཞག་ས་འདྲ་བོ་དེ་འདྲ་བཟོས་ཡག་པོ། དོ་ར་དེ་མང་པོ་གོག་འདུག་བ་དོ། གོག་ནི་ལས་འདུག་བ། ཨེ་མ་དང་ནག་པོ་ནག་ཉག་ཡོད་ཟེར། འདི་ནང་ལ་མང་པོ་མི་ཚེ་མང་པོ་སྤུས་ནི་དེ་འདུག་བ། མེ་བཏང་ནས། འདི་ཅ་ལག་དེ་དེ་ཏག་ཏག་ཕ་གི་ཅ་ལག་བཞག་ས། ཅ་ལག་བཞག་ས་བཞག་ས་ཟེར་ཚོ། དེ། ད་ང་ཚོ་ཁྲིད་གཉིས་འདིར་ད་མི་ཆུང་ཆུང་དེ། མི་ནི་ཡ་ཐོག་ཁ་ལ་འགྲོ། དེ་སྒེའུ་ཁུང་ཅིག་དེ་ཐོག་ཁ་འགྲོ་ས་ཅིག་འདུག་ད། ཨོ་ད་དེ། ད་དེ། སྒེའུ་ཁུང་ཅིག་དེ། ཨོ་ཧོ་ཧོ་ད། མི་ནས་ཡང་ཐོག་ཁ་སྒོ་ང་ཚོས་ཡར་ས། ཁུང་དེ་འདུག་ད། སྒོ་ང་བཞག་འདུག་ཆ། ཆ་དེ་སྒོ་ང་ག་རེ་བཞག་ཡིན། ཝ་ད་དེ། དེ་ནང་ནས་རེད་དོ་ཟེར་ན་དེ། ད་སྒེའུ་ཁུང་ནས་སྙིང་རྗེ་རེད་མ། འདི་ནི་མེ་མདའ་རྒྱབ་ན་རྒྱབ་ཆོག་ཆོག་ཆོག་འདི། ད་འདི་ནས་འདི་ད་དེ། ཡོན་ཆོག་དེ་ག་སྲིད་ད་ད། ས་ཁུལ་དེ་ག་རང་མིང་ག་རེ་ཟེར་བ་དང་འདི་འོ་དེ། འདི་གུ་རུ་གུ་རུ། ཨའོ། གུ་རུ་དགོན་པ། གུ་རུ་དགོན་པ། གུ་རུ་དགོན་པ་མཚོ་ཤར་གུ་རུ་དགོན་པ། གུ་རུ་དགོན་པ། ཁ་ཐུག་ཅན་ཁྲེ་པོ་དེ་ག་ད། དེ་ནས་ཕར་ལས་ཉན་ཆོག་ད་ད་དེ་ནས་ཕར། མཚོ་ཤར་དགོན་པ་ཁོ་ང་རྒྱག་གི་འདུག་ད་ང་ལ་པར་རྒྱག་གི་འདུག་དེ་འདི་ཟ་ང་ཚོའི་གནས་སྐོར་ཁྲིད་ཉིན་འདི་དེ། ཁྱེད་རང་འདི་ཤོད་དང་ང་ཡིན། འདི་མི་འདིའི་ལག་པ་ཡོད་དེ། འདི་མི་འདིའི་ལག་པ་ཡོད་ད་རེད། འདི་ཤོད། དེ། ང་ཡིན་ཡག་པོ་མཐོང་དེ། དེ། པར་རྒྱག་པ་ཞིག་དང་གན་ཉན་པ་ཞིག་དུར་མགྱོགས་གི་ཟེར། ཁྱེད་རང་འདི་ཤོད་མ་ཤོད་དང་ང་ཡིན་ཀྱང་། དེ་དེ་ཡག་ད་དེ་གི། ཡང་མ་ལེབ་བོད་ཆས། ཡང་བསྐྱར་སྒོ་གཞན་པ་ནང་འཛུལ་ཡག་ལ། ཡང་བསྐྱར་ཡང་འཛེག་ས་ཡོད། ཡང་བསྐྱར། ཨ་མ་འཛེག་ས་འདུག་འཛེག་དགོས་རེད། ཞིག་འཛེག་ཡ་འདུག་གོ། ཁྱེད་རང་རྒྱུགས་ཨ། ཁྱེད་རང་རྒྱུགས། ཁྱེད་རང་རྒྱུགས་ཨ། ཟིན་ས་འདུག་ཟིན་ས་འདུག་ཨ་ཟིན། ཟིན་ས་འདུག་ཨ་ཟིན་ཞིག་ད། དེ་ནི་མ་ཁུངས། ཨ་མ་གི། ཞིག་འཛེག་ཡ་འདུག་ད་གོ་ཆེ། ཨོ་ད་ཡང་ནས་དབུང་གཅིག་གི་དབུང་གཅིག་རེད་ད། ད་འདི་ནང་ལ་རང་འདི་ས་ག་ས་ནང་ལ་འགྲོ་ཡིན་པ་འདྲ་བོ་ཡོད། ད་འདི་ནས་ཡ་ད་ལྟ་ཐོག་སོ་ཐོག་སོ་དང་པོ་ལ། སེ་ད་དེ་དཀོན་མཆོག་གསུམ། དེ་ནས་པ། ཨོ་ད་དུས་ཚོད་ད་པས། ཁོ་རང་ལོ་2000་སྔོན་ལ་རེད་ལབ་ཟེར་ད་ད་ད། དངོས་གནས་རེད་ཤག་ད་དེ་ད་དྲ་འབུ་དེ་ད། ཚང་མ་འདི་ས་པ་ས་ནང་ལ་འགྲོ་ཡིན་པ། དེ་ད་མང་བྱས། འདི་ནི་ཁུག་བྱས་འདི་ནི་གཉིས་ཆ་ནི་སྒོ་བྱས། དེ་ཡང་ཕར་ཚུར་གཉིས་ཆ་སྒོ་འགྲོ་ས་ད། ད་འདི་སྒེའུ་ཁུང་ཞིག་འདུག་གོ། ཁུང་འདུག་བ་ཞིག་ཙང་མི་བསྡད་ས་ཡང་རླུང་བུ་རྦད་འགྲོ་ས་མེད་པ་རེད་མི་འདུག་དེ་དེ་ནས་ཕར་བྱས་ཐབས་རང་ཕི་གི་འདུག་ད། འདི་པར་ཆེ་བོ་ཆེ་བོ་འདུག་ད་འདི་འདྲ་ཟེར་ཟེར་ཆེ་འདུག་འདུག་ཆེན་པོ་ཞིག་འདུག་འདུག་འདི་ཆེ་ཤོས་ཅིག་རེད་མི་འདུག་ད་འདི་ཆེ་བ་འདི་ས་བྲུས་ནས་ག་རེ་བྱས་བཏོན་ཡོད་ན་འདྲ། ཁྱི་ལག་ལ། ད་ད། ཡིན་ན། ཨ་མ་མ་མ་ཡིན། ཞུ་ད་ད། དེ་ལ་ལ་ཏིས་ངེས་སུ་སྐྱོན་མ་འདུག་ཡང་རྒྱུ་ཙ། ད་དང་པོ་དེ་ལ། དེ། དེ་དེ་འདྲ་བརྩིས་ནས་ར། ཨ་ནི་རྒྱབ་རེ་དང་འདི་འབྲུ་དེ་དེ་ནང་བཞག་ས། བཞག་ས། འབྲུ་དང་རྒྱབ་རེ་དེ་ནང་བླུགས་ས་དེ་ར་དེ་ཕ་ལ་དེ་ཡང་། ཨ་མ་ཀུ་ཞི་བ། ལ། དེ་བུ་གའི་དབུགས་ཅིག་བུ་ག་ཞིག་བྱས་ནས། རླུང་འགྲོ་ས། རླུང་འགྲོ་ས། རེད་བ། ཡེས། ད་འདི་ནས་ཡར་ར་ད་འགྲོ་ས་མི་འདུག་འདི་ནས་ཧ་ལ་འགྲོ་ས་མི་འདུག་ད་ར་བྱས། ད་ཤོག་ཡིན་པ། ད་ཐོག་ཁ་རྫོགས་ར་ཡང་རྒྱ། ཨོ་ད་ཡང་འདི་ནས་ཡང་ད་ཐོག་སོ་གཉིས་ཐོག་ར་ད་འདི་ནས། ཧུ་ཧུ་ཧུ་ཧུ། གན་ཡོད་ཕེ་ས་ཞེ་ད་ཡེ། ལེས་ཡ་ལེས་ལེས། དེ་རེད། དེ། དེ་དེ་གན་དེ། ད་ནི་ཡ་ཟ་བ་ཡོང་ད་ཐོག་སོ་གཉིས་ཐོག་ད། ཐོག་སོ་གཉིས་ཐོག་ཡིན་པ། དེ་ཡིན་ན་འགྲོ་ཡིན་པ། ཧོ། དེ་ཡིན་འོ་རེད་བབ་ཡིན་པ། ཨ་ནི་ཡིན་ན་འགྲོ་ཡིན་པ། འོ། དེ་བསྟན་ད་ལ། དེ་ཐབ་ཚང་འགྲོ་དེ་འདྲ་ཞིག་གྲོ་བོ་ཆེན་པོ་ཞུ་འདུག་ཨེ་དེ། དེ་དེ་ནི་ཡ་ལྟ་དེ་མི་གེ་ཐབ་ཚང་འདྲ་བོ་རེད། དེ་ཁ་ཤས་བཟོས་འདུག་ད་གང་ཚོད་ནས། དབུ་དེ་སུ་ཕར་བཀག་ཁོ་ཁོ་དེ་ཚོ་བསྐྱར་ད་ལ། ཞིམ་པ་ཧང་ཞིམ་པ་དེ་ག་རང་དེ་དེ་རེ་ཕར་བྱུང་མ་རེད། ཞི་ར་ཕར་མ་འགྲོ། དེ་མ་རི་ག་ཅན་པེ་བསགས་ས་རེད་ད། ཡང་རྫ་ཡ་འདུག་འདི་ནས་བསྟན་ད་ལ། འདི་ནས་ཤི་ད་འགྲོ་ལ་ཤི་ད། སི་ད་འགྲོ་རེད། ཤི་ད་འགྲོ་ལ། སི་ད་ང་འགྲོ་ཐུབ་ས་མ་རེད་ད། འགྲོ་ན། ཡ། ཡ་ཟེར་མི་འདུག་ག་ལ་འགྲོ་ཡིན་པ། ད་འདི་བློ་གར་ས། ཐོག་སོ་འདི་གསུམ་པ་རེད། བློ་གར་ས་མཚོ་ཤར་གྱི་གྲོ་བོ། དེ། ག་ནས་འགྲོ་བར་ད། རང་གི་མིང་ལ་སྐད་ར་ཡིན་ཏེ། ངའི་མིང་ལ་བསྟན་འཛིན་ཟིལ་གནོན་ཟེར། འདི། འདི། འདུག་འདི་སོང་ད། འདི་ནི་ད། ཕོ་ཊོ་རྒྱབ་པའི་ནི་ངོ་རོགས་སྟོན་ན། གར་སྟོན་ན། འདི་ནི་ངོ་རོགས་སྟོན་འདི་ནི་ཕོ་ཊོ་རྒྱབ། ཕོ་ཊོ་རྒྱབ། ཨོ་ད་དེ་ན་དེ་སྤུ་གུ་ཆུང་ཆུང་འདི་འདྲས་འདྲས་འདུག་ད་འདི་ནས་འཛུལ་ར། འཛུལ་སྟངས་ལབ་ས་རྐང་པ་ག་རེ་བརྐྱངས་བར་ས། རྐང་པ་ག་རེ་བརྐྱངས་བར་ས། འདི་བརྐྱངས་རྐང་པ་འདི་བཏང་རེད། ཡ་ཡ། ཨོ་ཡ། ཨོ་ད་ནང་ད་མི་འདུག་ད་ནང་ད་མི་འདུག་ད་ནང་ད་མི་འདུག་ད་ད། ལེས་གན་དེ་ལེས་ལེས། ལེས། འདི་ཚུར་གན་ད་རེད་བ། ད་ཁྱོད་འདི་རྒྱབ་མེད་ལ། ཨ་མ། ང་ད་མ་ཐོ་རོ་མ་ཐོ་རོ་ཅིག་ད། ཨོ་ཡ་ད། ད་དེ་ནི་མ་བབས་རེད་ཟེར་ལ། མི་གསུམ་འདུར་དུ་ལས་ཨ་ཡིན་ནི་ཕོ་ཊོ་རྒྱབ། མི་གསུམ་འདུར་དུ་ནས་ཕོ་ཊོ་རྒྱབ། པར་ཤར་མི་ཅི་མཛེས་འོང་ང་ལ། མི་གསུམ་འདུར་དུ་ནས། ཡ་ཡི་གོང་ནས། ཁྱོད་མ་ཟུར་མ་རེད། ཞེས་ཞེས། ཡ། ད་མཚོ་ཤར་གྱི་བྲག་ཕུག་གི། ད་ཀོ་ཉི་འདྲ་ན་ཀོ་ཉི་ལབ་ན་ག་རེ་ལབ་ན། འདི་བུ་ཆུང་ཆུང་དེ་རེད་ཤག་ཁོ་ནང་ལ་འདི་འདྲའི་ཡག་པོ་འདུག་ཡ། ཁོ་དེ་འདྲའི་ཡག་པོ་འདུག་ད་ང་བབས་ཀྱི་ཡིན་ད་དང་པོ། འོ་ཅི་བབས་ཡོད་མ་རེད། ང་ཡི་ལབ་ཀྱི་ཡིན་ཡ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 ། ཨ་ཡིན་ན། བབས་ན་ལབ་ཡིན་ས། རྐང་པ་དེ་དུ་རུ་ཤོག་རྐང་པ་དེ་དུ་རུ་ཤོག་ཡ་རྐང་པ་དེ་དུ་རུ་ཤོག་རྐང་པ་དེ་དུ་རུ་ཤོག་ཨ་ཡིན་ན་དེ་ད་མོ་ནི་ཀུན་གྱི་འདི་ནང་ད་མི་འདུག་ད། ག་ཉིད་དེ། དང་པོ་རྐང་པ་འདི། རྐང་པ་འདི་དུ་རུ་ཤོག་ས། རྐང་པ་འདི་དུ་རུ་ཤོག་ས། དུ་རུ་ཤོག་འདི་དུ་རུ་ཤོག་ས། རྐང་པ་འདི་དུ་རུ་ཤོག་ས། འདི་ཞུ་ཞིག་ད་ཚོ་ཤ་པོ་དེ། ཕོ་ནང་ལོགས་ལ་འདི་འདྲ་འདི་འདྲ་རེད། ད་ག་རེ་ཤོག་ས། དང་པོ། དང་པོ་རྐང་པ་དེ་དེ་ལ་དུ་རུ་ཤོག་ས། དུ་རུ་ཤོག་ས། ཨ་ནི་དུ་རུ་ཤོག་ས། དེ་ནས་ཤི་ནས་དེ་མ་བཙུགས་ལ་ཟེར། བརྟན་པོ་ཞུ་ལ་ཟེར། དཔེ་མི་སྲིད་བརྟན་པོ་ལགས་སོ། ཨ་ནི་པཱ་ལགས་འདིར་བཞུགས་ཡོད་རེད་བ། རེད་ལ། པཱ་ལགས་ག་རེ་དགོན་པའི་དཀོན་གཉེར་རེད་ག་རེ། གཉེར་པ་རེད་ལ། གཉེར་པ། གཉེར་པ། ཨ་ལས། ལགས་སོ། ཨ་ནི་འདི་ད་ལྟ་འདི་དགོན་པ་མི་བྲག་འདི་ལ་དབྱིབས་འདི་སྙིང་རྗེ་པོ་ཆགས་འདུག་ཨ། ལགས་སོ། དགོན་པ་འདི་ག་དུས་དགོན་པ་འདི་མིང་ལ་ག་ཟེར་བ་རེད། དགོན་པ་འདི་མིང་། དགོན་པ་འདི་མིང་ལ་ཉིའུ་དགོན་པ་ཟེར་རེད། ཉིའུ། ཉིའུ་དགོན་པ། ཉིའུ། ཨ་ལས་ལགས་སོ་ལགས་སོ། འདི་ན་རྟེན་གཙོ་སྐུ་གཙོ་ག་རེ་ཡོད་རེད། སྐུ་ག་རེ་ཡོད་རེད་འདི་ནང་ལ། སྐུ་ད་མང་པོ་རེད་ཡིན་ན། རེད་མང་པོ་ཡོད། སྟོན་པ། དཀྱིལ་དེ། གཙོ་བོ་སྟོན་པ་ཡོད་རེད། ཨ་ལས་ལགས་སོ་ལགས་སོ། ལགས་སོ། ཡ་ཡ་ཐུགས་རྗེ་ཆེ། ཉི་ཕུག་དགོན་པ། ད་ང་ཚོ་དེའི་སྦུག་དེ་ནས་དེ་རྙིང་པ་རེད། དགོན་པ་རྙིང་པ་རྙིང་པ། ནི། རྙིང་པ་རྙིང་པ་བྱས། ཨ་ནི་དེ་ཀ་རྒྱབ་སྐྱོར་འདི་ཤོག་དེ། ད་ང་ཚོ་ཐོག་སྦུག་ནས་བཟོ་རྒྱུ་འདུག་ཨ་ནི་འདི་མཚམས་ནས་འདི་ཕྱེད་ཀ་དེ་བྲག་ཕུག་ཁོ་རང་རེད་ཤག་བྲག་ཕུག་ཁོ་རང་། བྲག་ཕུག་ལ་ད་ལྟ་པུ་ར་གཙང་མ་བཟོ་འདུག་སྔོན་མ་དེ་གཙང་མ་ཡོད་མ་རེད། འདི་བྲག་ཕུག་གི་ས་ཆ་དེ་འདྲའི་ཟ་ར་ཟུ་རུ་དེ་འདྲའི་ཡོད་རེད། ཡིན་ན་ད་ལྟ་དེ་པུ་ར་ཚང་མ་གཙང་མ་བཟོ་འདུག་ད་ལྟ་དེ་ལ། གནས་བརྟན་16་རེད། གནས་བརྟན། 16་འདུག་ལྟུང་བཤགས་འདུག་ད་དེ་རྙིང་པ། ཨ་ནི་འདི་སྐུ་པར་དེ་ཀླུ་ལྡིང་མཁན་རིན་པོ་ཆེ། ཀླུ་ལྡིང་མཁན་རིན་པོ་ཆེ། ཀླུ་ལྡིང་མཁན་རིན་པོ་ཆེ། པར་བྱ། ཀླུ་ལྡིང་མཁན་རིན་པོ་ཆེ་བྱས། འདི་ལ་བསྟན་པ། ཁོ་ཚོ་ལབ་ཙང་བསྟན་པ་བསྟན་པ་རེད། བསྟན་པ། བསྟན་པ་རེད། འོ་འདི་དེ་བས་དུ་རྙིང་པ་འདུག་གནས་བརྟན་16་འདུག་ལྟུང་བཤགས་འདུག་དེ་ཟུར་དེ་མི་འདུག་ཨོ། ལྟུང་བཤགས་འདུག་ཟུར་ཟེར་གི་མི་འདུག་ད་ལྟ་པུ་ར་ད་ཉི་མ་དེ་ལ་མཆོད་མེ་དེ་མང་པོ་སྤུ་གི་ར། འདི་བྱས་ནས་པུ་ར་ཚང་མ་ནག་པོ་ཆགས། འདི་ད་ལྟ་གཙང་མ་བྱས་འདུག་ཨ། འདི་འདི་རྣམ་སྲས་རེད། འདི་ནི་ཕར་བྲག་ཕུག་བཞེངས་རེད་ཤག་འདི་ཚང་མ་པུ་ར་བྲག་ཕུག་རེད། བྲག་ཕུག་འདི་ནི་ཕར་བྲག་ཕུག་བཞེངས། རེད་ཤག་འདི་ཚང་མ་བྲག་ཕུག་རེད། ཁོ་འདི་གས་ཚང་མ་གསར་པ་རེད་ཤག་ཨོ། ས་སྐྱ་གོང་མ་རེད་ཤག་ས་སྐྱ་གོང་མ་ཟེར་མ་འདྲ། རེད་ཤག་མི་དེ་མཁན་རྣམས་ཀྱིས་དེ་དོ། ས་སྐྱ་གོང་མ་རེད། དེ་ཡིད་བཞིན་ནོར་བུ་བ་རེད། ཨོ་རེད་ཤག་བྲག་ཕུག་ནས་ཆ། ཡ་ད་མ་སོང་ད། ཁོ་ནས་སྐད་རེད། ང་སྐད་བཟང་པོ་ཞུ་གི་འདུག་ད། ང་སྐད་བཟང་པོ་ཞུ་གི། ད་དེ་རྔ་དེ་ཚོ་ང་ཚོ་དེ་ལ་རང་བཟོ་རྒྱུ་རེད་དེ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བདེ་མ། རྫོགས་པའི་སངས་རྒྱས་སྨྲ་རྣམས་ཉིད། དམ་པ་དེ་ལ་ཕྱག་འཚལ་ལོ། ཉེས་ལྟུང་ཞི་བ་ཚོགས་རྣམས་ཀུན། ཀུན་ཞི་ཉེར་ཞི་ཉེར་ཞིའི་ཕྲིན་ལས་གང་ཡིན་དང་། འགྲོ་ལ་ཕན་པར་བྱེད་པའི་རླབས་ཆེན་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དང་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་དུས་གསུམ་པ། ཉིད་དུ་བྱང་ཆུབ་སེམས་དཔའི་ ཚུལ་གྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ས་ཆེན་རྒྱ་ཆེར་ཀུན་གང་བ། ཀུན་ཏུ་བཟང་པོ་ཀུན་ནས་འགྲོ་ལ་ཕྱག་འཚལ་ལོ། རྒྱ་མཚོའི་པདྨ་བཞིན། ཉམ་ཆུང་འགྲོ་ལ་བུ་གཅིག་ལྟ་བུར་བརྩེ། དེ་བཞིན་དེ་བཞིན་སེམས་དང་སློབ་མ་བཞིན། བདག་གིས་བདེན་པའི་མན་ངག་འདི་ཀུན་གྱིས། སྲིད་ཞིའི་སྡུག་བསྔལ་ཡོངས་རྫོགས་ཐུབ་པའི་སླད། འཛམ་གླིང་ཡངས་པའི་ཕན་བདེའི་སྐྱེས་ཐོབ་ཅིང་། དེ་ཚེ་ཁྱེད་དང་སྤྲུལ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་ཡི། བསྟན་འཛིན་ཕུ་ནུ་བཞིན་དུ་བརྟན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཕྱག་འཚལ་དབང་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ལ། བསྔོ་བ་གང་ལ་མཆོག་ཏུ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཨོ་ཡ། ཐུགས་རྗེ་གནང་། ཡ་ད་མ་ག་ཡ་ཕེབས། བྱིན་རླབས་བྱིན་རླབས། ཕྱག་དཔེ་བཞག་ཤག་མ་འདི་རྣམས་འདི་བདེ་གི་ལ་དྲི་མ། འདི་རྣམས་ཤི་འདི་ན། ཨ་རེ་གཉིས་ཚང་བྱས་པའི་བྲག་ཕུག་དེ། དེ་ལས་འོང་སྔ་མོ་གི་དེ་བཟོ་བ་དེ། བྲག་ཕུག་རང་རེད། ད་དེ་མེ་ནང་པའི་ཤུལ་དུ་བཟོ། ཕ་ཤི་ཡ་དེ་དེ་འདྲ་ལ། དེ་བཀག་མ་ཤོག་འོ་ཡ། ཕྱག་དཔེ་རྒྱག་ཡ་ཤག་ད། ཕྱག་དཔེ་ག་གེ་ཅིག་ད་ཡོད་ངས་དང་པོ་ཁོ་ར། ཆོས་སྐྱོང་སྤྱི་ཡི་ཚོགས་འཁོར། ཆེན་མོ་རེད་ཡ། གནས་སྐོར་གནས་སྐོར་དེ་ང་དེ་འདྲ་ཞིག་ཉོན་པ། རང་མི་ཚེ་སོ་ན་ཆེ་པོ་རེད། ངས་བློ་ལ་ཁྲིད་ཡ་ག་ཚོད་ལ་ཡོད་ཉོན་མ་རེད། ད་ང་བློ་ལ་ཅིག་ཁྲིད་ཡ་བློ་ལ་འགྲོ་ཡོང་གི་ཡིན་ལ་ཡོད་ཨ། དེ་རིང་ཏག་ཏག་ཆོས་ས་ཆ་རེད། ཅི་ཤོག་ང་ཚོ་རེད་ད་ད། ཅི་ཤོག་ང་ཚོས་མོ་ཊ་གླ་ཡོད་པ། ཅི་ཤོག་རོགས་པ་བྱེད། ད་ཏག་ཏག་རེད་ཟེར་བ། དམ་ཚིག་གཙང་མ་ཟེར་རེད། དམ་ཚིག་ཡོད་ན་ཐུག་ད། ཉེ་བ་མེད་རུ་ཤིང་ཡང་ཧ་མ་བ་ད། དེ་བཞིན་ཉེ་ད། ནང་ཞུགས་ཀྱི་མེད་པས། ད་དེ་གི་ད་འདི་ལ་ནང་ལ་ཡང་བདག་པོ་རྒྱག་གི་མེད་མེད་ཨ། བུ་འདི་རྒྱ་གར་ལ་ཡོད་ར། ཆེ་གོ། ད་ལྟ་འདི་ལ་ཡོད་ར། ས་སྐྱ་ཀོ་ལེ་ཇི་ལ་ཡོད་ར། ཨོ་ཁ་ཤས་ལ་ས། ད་ལྟ་དགོན་པ་གི་གྲྭ་རེད། དེ་སེ་ནི་འདི། ད་ཚོ་ཚོ་མ་ནི་ཉིན་བོད་རང་ཐིང་དང་ཚུལ་ཤིས་དང་བོད་ཀྱི་ཐིང་དེ། ཏག་ཏག་རེད་ས་རྒན། ད་དེ་རེད། ད་ཨ་ཅག་ལ་སེམས་ཁོང་ས་འདྲ་རེད། ཨ་ཅག་ལ་སེམས་ཁོང་ས་འདྲ། དཔེ་ཡག་པོ་རེད། དེ་ཉི་མ་དེ་རིང་ཡང་སེམས་ཁོང་ས་ཡ་རག་ར། རྒན་འགྲོ་གོ་ཏོ་ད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 ། ཧང་གོ་མ་པེ་ནི་བདེ་བོ་མི་འདུག་ད། དགོན་པ་ནང་ལ་ད་ཧང་གོ་མ་པེ་ན། ཨེ་མ་ག་ས་ཕ་གི་ལྷོ་ཕྱོགས་ཀྱི་འདི་ཡོད་ག་ས་བ་ར། པད་ནོར་རིན་པོ་ཆེ་དགོན་པ་ནས་ཡིན་རེད། ཁོ་ཚོ་ཡིན་རྒྱུ་རེད། ཁོ་ཚོ་ལྷོ་ཕྱོགས་ནས་ལབ་ཀྱི་འདུག་ཁོ་ཚོ་ད་སྨྱུང་གནས་ཞུ་ག་སླེབས་ན་ཡང་རྒྱ་གར་ལ་ཕེབས་ཚར་ཡིན། ཕ་ཤ། དེ་ཚོ་མཚམས་མཚམས་ཚུར་སྟོན་བྱེད་དགོས་རེད་དེ། དེ་བཞིན་མ་རེད། གཉིས་པ་སྟོན་གྱི་ཡིན་ན་མ་ན་ར་ད་ང་ཁོ་གཉིས་ཟིན་ནས་ལོ་གཉིས་འདུག་ད། ངས་ད་ལོ་སྟོན་མ་སོང་། ད་ཁོ་གཉིས་འདི་རེད་མི་ད་ངས་གཞན་དག་གི་གཡོག་མོ་རེད་གཡོག་མོ། བླ་མ་དེ་ཨ་ནི་རྡོ་ཆུང་ཆུང་ཅིག་ནང་ལ་སྦས་ནས་ཚུར་སླེབས་ཀྱི་དང་ཁོ་ནི་སླེབས་ནས་ཨ་ནི་འདི་ལ་འདི་ཡོད། རྗེ་བཙུན་མི་ལ་རེད་པ། ཨ་རེད་རང་བྱོན། རང་བྱོན། ཡང་མ། ཨ་ལས་སི་ལ། གདོང་རྒྱབ་ཕུད་ས་འདུག་ཆུང་ཆུང་དེ། ཁོ་ཞེད་ནས་གང་བས་ཡ་ར། དེ་ཤ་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 དེ་ཤ། དང་པོ་སྐྱེས་པ་ཟེར་ད་ནི། ནང་ངོ་ཁྱེར། ནང་ངོ་སྐྱེས་པས། ད་ལྟ་གོམ་པ་རྒྱག་དང་པོ་ང་རང་སྐྱེས། ཨ་ཁྱོད་ཚོ་སྤྲུལ་པས། ག་སྤྲུལ་སྤྲུལ་མ་རེད། སྤྲུལ་མ་རེད། མ་གཞི་སེམས་ཅན་ཟེར་དེ་ཁོ། ཁོ་ཨ་མའི་བདག་རེད་བ། ཁོ་ཨ་མ་གི་བདག་རེད། ཨ་མ་ཡི་བདག་ནས་གཙང་མ་ཚར་གི་རེད། ང་ཚོ་འདི་བ་རང་ར་བ་ཕྱུགས། སྤྲུལ་གི་མ་རེད། བ་ཕྱུགས་རེད། བ་ཕྱུགས་ཕྲུ་གུ་རེད། ཁོ་རང་ག་ཞིག་ན་མི་ཕམ་པོར་ཤ་ཚ་ཞིག་དེ་འདྲས་དང་པོ་ཡིན། ཨ་མའི་བདག་ལགས་སོ་ད་རེད་དེ་རེད་རེད་ང་ཚོ་ལོག་གི། ལགས་སོ་ལགས་སོ། ཨ་ཅག་ལྷ་ཆུང་ནང་ནང་ལས་ད་དེ་རེད་དེ་དངོས་གནས་རང་ནས། སྐར་ཁུང་ཡག་པོ་ཞིག་བཟོས་ཤག་ཟླ་ཆུང་ཟླ་ཆུང་། ཟླ་ཆུང་། ཨ་ཅག་ཟླ་ཆུང་ནང་ལས་ཏེ། ཟླ་ཆུང་རེད། ཟླ་ཆུང་། ངས་ལྷ་ཆུང་ཟེར་འདུག་ད་གིན་ང་ཚོ་འདི་ནས་ཡོང་མ་རེད། ཨོ་ལི་ཙི་ས། ཨོ་ལི་ཙི་ས། ཕུཊ་བོལ་གྱི་གྷི་རའུན་ཌི་རེད། ཕུཊ་བོལ་གྷི་རའུན་ཌི་རེད་ས། སུ་རྩེ་ག་སླེབས་པ་རེད་འདི་ལ། འདི་ལ་སླེབས་ཀྱི་རེད། ལོ་ཚོད་སྟོན་གྱི་མི་སླེབས་ཀྱི་རེད། ལོ་ཚོད་སྟོན་གྱི་མི་ལབ་ན་དེ། ཁ་ཐུག་ཡི་གེ་གང་ལེགས་པོ་ར། ཨོ་ད་དེ་ནས་མར་གངས་རིའི་མཚམས་ལ་སླེབས་འགྲོ་འདུག་འདུག་དེ་སྲིད་ད་དེ་གབ་ཆུ་གབ་ཆུ། ད་འདི་ད་ལྟ་ཨ་ཁུ་ལགས་སུ་ཡང་མེད་ཆུ་ད་རང་སླེབས་དགོས་ཟེར་ནས་སྲིད་ད་དེ། ད་དེ་གངས་དཔེ་ཐག་ཉེ་བོ་བཞག་དེ་ཆུ་ཐག་དེར་ད་གངས་རི་ཆུ། ས་ད་དེ་བ་ལས་གྲོང་གཅིག་གཉིས་ཤིག་དེ་བ་དེ་བཞག་དེ། དེ་རེད། ད་ཡིན་ནའི་ད་ལྟ་འདི་ས་སྐྱ་བོ་འདི་ད་ལྟ་དགུན་དུས་སོང་ཙང་རེད་བསམ་མ་གཏོགས་ཡང་དབྱར་ཁ་ལྗང་ཏིང་ཏིང་ཡོང་སྲིད་ཀྱི་འདུག་འོ་ད་སྲིད་ད་གངས་རི་གངས་རི་ར་བས་བསྐོར་བའི་ནང་ལ་གནས་འདུག་ད་འདི་གློ་སྨོན་ཐང་ས་དེ། ད་དེ་ང་ཚོ་མོ་ཊ།